ཨོཾ་ཧཱུྃ་ཧྲཱིཿ་བདེ་ཆེན་འབར་བ་དབང་གི་ཕོ་བྲང་དུ། བདེ་སྟོང་སོ་སོར་རྟོག་པའི་ཡེ་ཤེས་རོལ། མ་ཆགས་བདེ་ལྡན་པདྨའི་རང་བཞིན་ལས། རྡོ་རྗེ་ཉི་མ་སྣང་བ་ཆེན་པོའི་དཔལ། ཆོས་སྐུ་སྣང་བ་མཐའ་ཡས་རྡོ་རྗེ་འཆང་། ཡེ་ཤེས་དབང་ཕྱུག་ཐུགས་རྗེ་ཆེ་ཞབས་སེ། པདྨ་རྒྱལ་པོ་འཁོར་གཉིས་མངའ་དབང་རྒྱལ། སྣང་དྲི་ཟར་སྣང་བ་ཆེ་ཧེ་རུ་ཀ། གསང་བ་ཡེ་ཤེས་མ་ཛར་བ། བདེ་མཆོག་རྟོགས་པའི་རྒྱལ་པོ་བདེ་གཤེགས་གཏེར། མ་དེ་སྐྱེ་རྒའི་འབྲོག་རིགས་སྐྱེས་མ། མཆོག་ཏུ་མཆོག་ཆེན་དབང་ཕྱུག་བདེ་སྟོང་སྐུ། ཨམ་ཛ་རྡོ་རྗེ་དཔའ་བོ་བཛྲ་གི་ཚོགས། སྣང་སྟོང་མཉམ་པ་ཆེན་མོའི་ངང་ཉིད་དུ། རྡོ་རྗེ་སྐུ་ཡི་གར་གྱིས་ཁྲག་གསུམ་གཡོ། ཁམས་གསུམ་གྱི་བརྒྱད་ཁྲི་ཁམས་གསུམ། འོད་ཟེར་དམར་པོ་འཁོར་འདས་ཡོངས་ལ་ཁྱབ། འཁྲུལ་གཞི་དམ་ཆོས་འོད་ལྗང་དུ་འབར་བའི་རྡོ་རྗེ་ཆགས་པ་ཆེན་པོའི་ཐུགས་ཀྱི་ནང་། སྣང་མེད་དངོས་གྲུབ་ནོར་བུ་མཆོག་སྩོལ་ཞིང་། རྡོ་རྗེ་ལྕགས་ཀྱི་ཞགས་པ་ཆེན་པོ་ཡིས། སྣང་སྲིད་བདེ་བ་ཆེན་པོར་སྟོན་བྱེད་པ། མཐའ་ཡས་སྒྱུ་འཕྲུལ་དྲ་བའི་རོལ་གར་ཅན། དར་གྱི་གོང་ཞི་བ་བཞིན་བཞུགས་པ། རབ་འབྱམས་གསང་གསུམ་དབང་གི་ལྷ་ཚོགས་ལ། གུས་པས་གསོལ་བ་འདེབས་སོ་བྱིན་གྱིས་རློབས། མཆོག་དང་དངོས་གྲུབ་དང་གི་བར་དག་ཐོགས་མེད་དབང་དུ་བྱེད་པའི་དངོས་གྲུབ་གསོལ། དབང་གི་ཕོ་བྲང་དུ། བདེ་སྟོང་སོ་སོར་རྟོག་པའི་ཡེ་ཤེས་སྐུ། མ་ཆགས་བདེ་ལྡན་པདྨའི་རང་བཞིན་ལས། རྡོ་རྗེ་ཉི་མ་སྣང་བ་ཆེན་པོའི་དཔལ། ཆོས་སྐུ་སྣང་བ་མཐའ་ཡས་རྡོ་རྗེ་འཆང་། འཇིག་རྟེན་དབང་ཕྱུག་ཐུགས་རྗེ་རྗེས་ཆགས་གཟུགས། པདྨ་རྒྱལ་པོ་འཁོར་འདས་མངའ་དབང་རྒྱལ། སྣང་དྲི་ཟིལ་གནོན་དབང་ཆེན་ཧེ་རུ་ཀ། གསང་བ་ཡེ་ཤེས་བཛྲ་ཝཱ་ར་ཧི། བདེ་མཆོག་འདོད་པའི་རྒྱལ་པོ་བདེ་ཆེན་གཏེར། མ་ལུས་སྐྱེ་དགུའི་ཡིད་འཕྲོག་རིག་བྱེད་མ། མཆོག་ཐུན་མཆོག་གི་དབང་ཕྱུག་བདེ་སྟོང་སྐུ། ཨོཾ་རྡོ་རྗེ་དཔའ་བོ་བཛྲ་གི་ཚོགས། སྣང་སྟོང་མཉམ་པ་ཆེན་པོའི་ངང་ཉིད་དུ། རྡོ་རྗེ་སྐུ་ཡི་གར་གྱིས་ཁྲག་གསུམ་གཡོ། འགག་མེད་གསུང་གི་ཞབས་ཀྱིས་ཁམས་གསུམ་འགུགས། འོད་ཟེར་དམར་པོ་འཁོར་འདས་ཡོངས་ལ་ཁྱབ། འཁྲུལ་གཞི་དམ་ཆོས་འོད་ལྗང་དུ་འབར་ཞིང་། རྡོ་རྗེ་ཆགས་པ་ཆེན་པོའི་ཐུགས་ཀྱིས་ནི། སྣང་གཉིས་དངོས་གྲུབ་འདོད་དགུའི་མཆོག་སྩོལ་ཞིང་། རྡོ་རྗེ་ལྕགས་ཀྱི་ཞགས་པ་ཆེན་པོ་ཡིས། སྣང་སྲིད་བདེ་བ་ཆེན་པོར་སྟོན་བྱེད་པ། མཐའ་ཡས་སྒྱུ་འཕྲུལ་དྲ་བའི་རོལ་གར་ཅན། དར་གྱི་གོང་བུ་ཕྱེ་བ་བཞིན་བཞུགས་པ། རབ་འབྱམས་གསང་གསུམ་དབང་གི་ལྷ་ཚོགས་ལ། གུས་པས་གསོལ་བ་འདེབས་སོ་བྱིན་གྱིས་རློབས། མཆོག་ཐུན་དངོས་གྲུབ་འདོད་དགུའི་དཔལ་མཐའ་དག་ཐོགས་མེད་དབང་དུ་བྱེད་པའི་དངོས་གྲུབ་སྩོལ། བདེ་ཆེན་འབར་བ་དབང་གི་ཕོ་བྲང་དུ། བདེ་སྟོང་སོ་སོར་རྟོག་པའི་ཡེ་ཤེས་སྐུ། མ་ཆགས་བདེ་ལྡན་པདྨའི་རང་བཞིན་ལས། རྡོ་རྗེ་ཉི་མ་སྣང་བ་ཆེན་པོའི་དཔལ། ཆོས་སྐུ་སྣང་བ་མཐའ་ཡས་རྡོ་རྗེ་འཆང་། འཇིག་རྟེན་དབང་ཕྱུག་ཐུགས་རྗེ་རྗེས་ཆགས་གཟུགས། པདྨ་རྒྱལ་པོ་འཁོར་འདས་མངའ་དབང་རྒྱལ། སྣང་དྲི་ཟིལ་གནོན་དབང་ཆེན་ཧེ་རུ་ཀ། གསང་བ་ཡེ་ཤེས་བཛྲ་ཝཱ་ར་ཧི། བདེ་མཆོག་འདོད་པའི་རྒྱལ་པོ་བདེ་ཆེན་གཏེར། མ་ལུས་སྐྱེ་དགུའི་ཡིད་འཕྲོག་རིག་བྱེད་མ། མཆོག་ཐུན་མཆོག་གི་དབང་ཕྱུག་བདེ་སྟོང་སྐུ། ཨོཾ་རྡོ་རྗེ་དཔའ་བོ་བཛྲ་གི་ཚོགས། སྣང་སྟོང་མཉམ་པ་ཆེན་པོའི་ངང་ཉིད་དུ། རྡོ་རྗེ་སྐུ་ཡི་གར་གྱིས་ཁྲག་གསུམ་གཡོ། འགག་མེད་གསུང་གི་ཞབས་ཀྱིས་ཁམས་གསུམ་འགུགས། འོད་ཟེར་དམར་པོ་འཁོར་འདས་ཡོངས་ལ་ཁྱབ། འཁྲུལ་གཞི་དམ་ཆོས་འོད་ལྗང་དུ་འབར་ཞིང་། རྡོ་རྗེ་ཆགས་པ་ཆེན་པོའི་ཐུགས་ཀྱིས་ནི། སྣང་གཉིས་དངོས་གྲུབ་འདོད་དགུའི་མཆོག་སྩོལ་ཞིང་། རྡོ་རྗེ་ལྕགས་ཀྱི་ཞགས་པ་ཆེན་པོ་ཡིས། སྣང་སྲིད་བདེ་བ་ཆེན་པོར་སྟོན་བྱེད་པ། མཐའ་ཡས་སྒྱུ་འཕྲུལ་དྲ་བའི་རོལ་གར་ཅན། དར་གྱི་གོང་བུ་ཕྱེ་བ་བཞིན་བཞུགས་པའི། རབ་འབྱམས་རྩ་གསུམ་དབང་གི་ལྷ་ཚོགས་ལ། གུས་པས་གསོལ་བ་འདེབས་སོ་བྱིན་གྱིས་རློབས། མཆོག་ཐུན་དངོས་གྲུབ་འདོད་དགུའི་དཔལ་མཐའ་དག་ཐོགས་མེད་དབང་དུ་བྱེད་པའི་དངོས་གྲུབ་སྩོལ།